མཆོད་པ་སྲིད་པ་ཆེན་པོའི་ཡུལ་གྱི་དཔེར་ན། ཆོས་ལས་འབྲས་ལྷག་མ་རྣམས་ནི་ཚུད་པ་ཡིན་ཏེ། མཆོད་པའི་འབྲས་དེ་དང་རྩོལ་བ་ཅན་གྱི་ནང་དུ་ཚུད་པར་ཁྱད་པར་མེད་པའི་ཕྱིར་ཞེས་པ་བཞིན་ཏེ། གཞོན་ནུ་ལ་སོགས་པ་འགའ་ཞིག་མ་ཚུད་པ་དག་ཀྱང་སྲིད་པའི་ཕྱིར་རོ་གསུངས། ཡང་ན་མི་མཐུན་ཕྱོགས་ལ་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡང་རེད་བ། འདིར། ངེས་པ་ཅན་མ་ཡིན་པ་ད་ཙམ་ཡིན་ཡང་ནི་ག་འདོད་ཕྱོགས་ལ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡིན་ཡང་མི་མཐུན་ཕྱོགས་ལ་ནི་ག་རེ་ཡིན་པས། འཁྲུལ་པ་ཁྱད་པར་འཁྲུལ་པ་སྲིད་པའི་ཕྱིར། དེ་ནི་ག་རེ་ཙམ་གྱི་སྒྲུབ་བྱེད་མཐོང་བ་ལས། མི་མཐུན་ཕྱོགས་ལ་ཙམ་གྱི་སྒྲུབ་བྱེད་མཐོང་བ་ལས། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱི་སྒྲུབ་བྱེད་མཐོང་བ་ལས་ནི་ག་རེ། དེ་ལྟར་རྟགས་དེ་ཚོ་ཡང་རེད་ས། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆ་ཅན་ཡིན་ཏེ་ནི་ག་རེ། ངག་སྨྲ་བ་ཡིན། ངག་སྨྲ་བ་དེ་ནི་ག་རེ། མཐུན་ཕྱོགས་ལ་མཐོང་། དེ་ནི་མི་མཐུན་ཕྱོགས་ལ་མ་མཐོང་ཡང་ཟེར། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ནི་ག་རེ་འཁྲུལ་པ་མེད་པ་ཅན་མ་ཡིན་པ་དང་ཁྱད་པར་འཁྲུལ་པ་མེད་པ་ཅན། ཁྱད་པར་འཁྲུལ་པ་ཅན་མ་ཡིན་པ་མ་ཡིན་པ་དང་ཙམ་ཡིན་ཡང་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡིན་ཡང་ནི་ག་རེ། མི་མཐུན་ཕྱོགས་ལ་འཇུག་པའི་ནི་ག་རེ་འཁྲུལ་པ་སྲིད་པའི་ཕྱིར་རོ། འཁྲུལ་པ་ཁྱད་པར་འཁྲུལ་པ་སྲིད་པའི་ཕྱིར། དཔེར་ན་འདི་ན་ཡིན་རེད། འཁྲུལ་པའི་འབྲས་ཡིན་ན་ཚུལ་གྱིས་ཆོས་ཅན་ཟེར་ག། འཁྲུལ་པའི་འབྲས་ཡིན་ན་ཆོས་ཅན་ཅེས། འཁྲུལ་པའི་འབྲས་ལྷག་མ་དེ་ནི་ཆོས་ཅན་ཟེར་བ་དང་། འཁྲུལ་པའི་ནང་ནས་ཡིན་ན་འབྲས་ལྷག་མ་ཅན་ལ། འཁྲུལ་བ་འཁྲུལ་བ་ཟེར་གྱི་ལ་ང་ཚོ་འབྲས་ས་འཁྲུལ་བ་འཁྲུལ་ཟེར་བ་དང་། འོ་དེ་རེད། འཁྲུལ་པའི་ལྷག་མ། འབྲས་ལྷག་མ་དེ་ནི་ཆོས་ཅན་ཚུད་པ་ཡིན་ཏེ་ཟེར་བ་དང་། ཚུད་པ་ཡིན་ཏེ་ཚུད་པའི་འབྲས་དེ་དང་ནི་འཁྲུལ་བ་གཅིག་གི་ནང་དུ་ཚུད་པ་ལ་ཁྱད་པར་མེད་པའི་ཕྱིར་དེ་འདྲ་མཚུངས་པའི་ཕྱིར། འོ་དེ་ནང་བཞིན་རེད། འཁྲུལ་པའི་འབྲས་དེ་ནང་ནི་ག་རེ། ཚུད་པའི་འབྲས་དེ་དང་། ཚུད་པའི་འབྲས་དེ་དང་འཁྲུལ་བ་གཅིག་གི་ནང་དུ་ཚུད་པ་ལ་ནི་ག་རེ། ཚུད་པའི་འབྲས་དེ་དང་འཁྲུལ་བ་གཅིག་ནང་དུ་ཚུད་པ་ལ་ཁྱད་པར་མེད་པ་ཡིན་ཙང་ནི་ག་རེ་ཟེར། ཚུད་པའི་ཁྱབ་པ་མ་རེད་བསམ་སོང་། ཚུད་པས་མ་ཁྱབ་སྟེ། དཔེར་ན་ནི་ག་རེ་མ་ཁྱབ་སྟེ། དེ་ལ་ནི་ག་རེ་གཞོན་ནུ་ལ་སོགས་པ་དེ་དག་འགའ་ཞིག་གིས་མ་ཚུད་པ་དག་སྲིད་པའི་ཕྱིར་སོ། གཞོན་ནུ་ལ་ནི་ཨ་ཁུ་ཚང་གཞོན་ནུ་ལ་སོགས་པས། གཞོན་ནུ་ལ་ནི་མི་ཆུང་ཆུང་ཟེར། མི་ཆུང་ཆུང་། མི་ཆུང་ཆུང་དེ་ཟེར་བ་ནི་ངར་ཟེར་ནས་ཀྱི་མི་ཆུང་ཆུང་འདི་ཁ་ཤས་ལ་ནི་ག་རེ་མི་ཆེན་པོ་བཏང་། དེ་ལ་ཁྱོད་ཀྱིས་ནི་མི་ཆེན་པོ་བཏང་། ཁྱོད་རང་བཞིན་ནས་ནི་ག་རེ་མི་ཆུང་ཆུང་གཞོན་ནུ་ལ་སོགས་པ་དེ་དག་གིས་ནི་ག་རེ། འདི་བྱས་ནས་ནི་ག་རེ་དེ་གཞོན་ནུ་ལ་སོགས་པ་དེ་དག་ཡོད་ས་ཁྱོད་ལ་ནི་ག་རེ། མ་ཚུད་པ་སྲིད་ཀྱི་རེད་བ་ཟེར། མ་ཚུད་པ་སྲིད་ད། ད་ཀྱང་སྲིད་རེད། དེ་ལ་དེ་རྟགས་དེ་ག་རེ། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ནི་ག་ཁྱབ་པ་འཁྲུལ་པ་མེད་པ་ཅན་མ་རེད་ཟེར་བ་ལ། ཁྱབ་པ་འཁྲུལ་པ་ཅན་མེད་པ་མ་ཡིན་ཏེ་ནི་ག་འདི་ལ་ནི་ག་ཁྱབ་པ་འཁྲུལ་པ་སྲིད་རེད། འཁྲུལ་པ་སྲིད་དེ། དཔེར་ན་ནི་ག་འདི་ལ་འཁྲུལ་པའི་འབྲས་ནི་ཟེར་ནི་རེད་ཟེར་དང་གཞོན་ནུ་ལ་སོགས་པ་འདི་དག་འགའ་ཞིག་གིས་ནི་ག་རེ་མ་ཚུད་པ་དག་ཀྱང་སྲིད་པའི་ཕྱིར། གསུམ་པ་ནི། རིགས་པ་ཅན་པ་དག་རྒྱུ་ལས་འབྲས་བུ། འབྲས་བུ་དཔོག་པ་སྔ་མ་དང་ལྡན་པ་དང་། རྒྱུ་ལས་འབྲས་བུ་དཔོག་པ་སྔ་མ་དང་ལྡན་པ། འབྲས་བུ་ལས་རྒྱུ་དཔོག་པ་ལྷག་མ་དང་ལྡན་པའོ། ཞེས་ལྷག་ལྡན་གྱི་ངེས་དོན་གཞན་དུ་རྟོག་པ་དགག་པ་ནི་གསུངས། རྟོག་པ་དགག་པ་ནི། གཞན་དག་གིས་རྟགས་གང་ཞིག་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཕྱོགས་གྲུབ་པའོ་ཞེས་རབ་ཏུ་བསྟན་ཅིང་གོ་བར་བྱེད་པའི་ངག་སྨྲ་བ་དེ་ནི་ཆོས་ཅན་ཟེར། ཁྱོད་ལ་ངག་སྨྲ་བའི་སྐྱེས་བུ་ཕ་རོལ་པོ་ཆ་ཅན་དུ་གྲུབ་པའི་ལྷག་མ་དང་ལྡན་པའི་གཏན་ཚིགས་ཤིག་བརྗོད་དེ། དེ་སྒྲུབ་ཀྱི་ཕྱོགས་ཆོས་གྲུབ། མཐུན་ཕྱོགས་ལ་མཐོང་ཡང་མི་མཐུན་ཕྱོགས་ལ་ལྡོག་པ་ལ་ཐེ་ཚོམ་གྱི་རྒྱུ་ཡིན་པའི་ཕྱིར། འདི་ཚིག་རེད་བསམ་གྱི་ར། དཔེར་ན་དེ་ནང་བཞིན་རིགས་པ་ཅན་པ་དག་ཟེར་དུས་ཀྱི་ནི་ག་རེ། རྒྱུ་ལས་ཟེར་ན་ར་འབྲས་བུ་དཔོག་པ་ནི་ག་རེ་ལྷག་མ་དང་ལྡན་པ། རེད་བ། ལྷག་མ་དང་ལྡན་པ་ཟེར་ན་ནི། དེ་ལ་ནི་ག་རེ་ལྷག་ལྡན་གྱི་གཏན་ཚིགས་དེ་ལ་ནི་ག་རེ། མིང་གཞན་བཏགས་ནས་ག་རེ་ལྷག་མ་དང་ལྡན་པ་ཟེར་ཏེ། རིགས་པ་ཅན་པ་དག་གིས་རྒྱུ་ལས་འབྲས་བུ་དཔོག་པ་ནི་ག་རེ་རྒྱུ་ལས་འབྲས་བུ་དཔོག་པ་ལྷག་མ་དང་ལྡན་པ། འབྲས་བུ་ལས་རྒྱུ་དཔོག་པ་ལྷག་མ་དང་ལྡན་པ་ཟེར་ཏེ། ལྷག་མ་དང་ལྡན་པ་ཞེས། ལྷག་ལྡན་གྱི་ངེས་དོན་གཞན་དུ་རྟོག་པ། རྟོག་པ་དེ་ཡང་ནི་མི་འཐད་ཟེར་བ་ལ། དགག་པ་ནི་ཟེར། གཞན་དག་གིས་རྟགས་གང་ཞིག་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཕྱོགས་གྲུབ་པའོ་རབ་ཏུ་སྟོན་ཅིང་གོ་བར་བྱེད་པ་དེ་ནི་ངག་དེ་ནི་ཆོས་ཅན་ཟེར་ལ། ཁྱོད་ངག་སྨྲ་བའི་སྐྱེས་བུ་ཕ་རོལ་པོ་ཆ་ཅན་དུ་གྲུབ་པའི་ལྷག་མ་དང་ལྡན་པའི་གཏན་ཚིགས་ཤིག་བརྗོད་རེད་དེ་ནི་ག་རེ། གཏན་ཚིགས་ཤིག་བརྗོད་རེད། དེ་སྒྲུབ་ཀྱི་མཐུན་ཕྱོགས་ལ། ཕྱོགས་དེ་སྒྲུབ་ཀྱི་ཕྱོགས་ཆོས་གྲུབ། མཐུན་ཕྱོགས་ལ་མཐོང་མི་མཐུན་ཕྱོགས་ལ་ལྡོག་པ་ཐེ་ཚོམ་གྱི་རྒྱུ་ཡིན་པས་དེ་སུ་ད་ག་རེ། ཡང་དག་ལྷག་ལྡན་རེད་ཟེར་བ་དེ་ནི་ངག་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆ་ཅན་ཡིན་ཏེ་ངག་སྨྲ་བའི་ཡིན་ཟེར་ན་དེ་རེད། དེ་ལ་མ་ངེས་པའི་རྟགས། ཁྱབ་པ་ལ་ཐེ་ཚོམ་ཟ་བ་མ་ངེས་ཏེ་ཟེར་བ། འདི་ལ་ནི་མ་ངེས་པའི་རྟགས་འདི་ལ་ནི་ག་ཅི་དང་མ་ངེས་པའི་རྟགས་ནི་རྗེས་ཁྱབ་མ་ངེས་པ་ཟེར་ར། རྗེས་ཁྱབ་མ་ངེས་པ་དེ་ག་རེ་ཟེར་ན་ནི་ག་རེ་རྟགས་དེའི་ཁྱབ་པ་ལ་ཐེ་ཚོམ་ཟ་བའི་མ་ངེས་པ་རེད་ཟེར་སོ། ཐེ་ཚོམ་ཟ་བ་ཡིན་ཙང་ནི་ག་རེ། ཁྱབ་པ་ལ་ཐེ་ཚོམ་ཟ་བ་ཡིན་ཙང་མ་ངེས་པ་རེད། དངོས་ཀྱི་མ་ངེས་པ་ནི། ཁྱབ་པ་མེད་ངེས་ཡིན་པས་ཁྱབ་ལ་ཟེར་སོ། དེ་ལྟ་སྟེ། ནི་ག་རེ། ཁྱབ་པ་ཡོད་མེད་ཐེ་ཚོམ་ཟ་བའི་མ་ངེས་པ་དེ་རེད། དངོས་ཀྱི་མ་ངེས་པ་དེ་ཁྱབ་པ་མེད་ངེས་ཡིན་པས་ཁྱབ་ལ། དངོས་ཀྱི་མ་ངེས་པ་དེ་ཁྱབ་པ་མེད་ངེས་ཡིན་པས་ཁྱབ་རེད། དངོས་ཀྱི་མ་ངེས་པའི་རྟགས་ག་རེ་བཀོད། རྟགས་ཆོས་ཅན། མི་རྟག་སྟེ་ཤེས་བྱ་ཡིན་པའི་ཕྱིར། སྒྲ་ཆོས་ཅན། རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཟེར། གཅིག་པ་གཅིག་རྐྱང་རང་ཟུར་བཞི་དངོས་ཀྱི་མ་ངེས་པ་ཟེར་རང་སོང་། ཟུར་བཞི་དངོས་ཀྱི་མ་ངེས་པ། ཆོས་ཀྱི་འཁོར་ལོ་དགུ་ཡིན་ན་ནི་ཨོ་ཆོས་ཀྱི་འཁོར་ལོ་དགུ་ཟེར་ན་དེ་ཡང་འདི་ལྟ་བུ། ཆོས་ཀྱི་འཁོར་ལོ་དགུ་ཚོ་ཀུན་ཤེས་དགུ་ལྟ་བུ། ཆོས་ཀྱི་འཁོར་ལོ་དགུ་ཧ་གོ། ཟུར་བཞི་དངོས་ཀྱི་མ་ངེས་པ། དབུས་ནི་ཐུན་མོང་མ་ཡིན་པ། ལྟེ་བ་ནི་ཡང་དག་སྟེ། རོ་མཉམ་འགལ་བའི་གཏན་ཚིགས་ཞེས་སོ། རོ་མཉམ་འགལ་བའི་གཏན་ཚིགས། ཟུར་བཞི་དངོས་ཀྱི་མ་ངེས་པ། དངོས་ཀྱི་མ་ངེས་པའི་རྟགས་བཞི་ཡོད་རེད་བ། རྟགས་བཞི་ནི་ཅི་ཡོད་དེ་ཟེར་བ། དེ་ལ་ནི་དངོས་ཀྱི་མ་ངེས་པ། དངོས་ཀྱི་མ་ངེས་པ་ནི་རྟགས་དེ། ཆོས་ཀྱི་འཁོར་ལོ་ལ་ནི་ཧ་གོ་རེད། ཆོས་ཀྱི་འཁོར་ལོ་ལ་ནི་འདི་འདྲ་བྲིས་ཡོད་རེད་དེ། ཆོས་ཅན། རེད་འདི་འདྲ་བྱས་ན་ག་རེ་བྱ་འདི་ལ་འདི་གསུངས་ལན་གསུངས་གསུངས་ཡོད་རེད། དགུ་ཆགས་རེད་དེ། ཆོས་ཀྱི་འཁོར་ལོ་དགུ་ཟེར་བ་རེད། ད་ཅི་དགུ་པ་ནང་ལ་བྲིས་རེད། དགུ་པ་ནང་ལ་འདི་འདྲ་བྲིས། དཀྱིལ་ལ་དགུ་པ་གཅིག་བྲིས། འདི་ལ་གཉིས་ལ་ཡོད་རེད། འདི་གཉིས་འདི་གང་ལ་གསུངས། འོག་ལ་གསུངས་གསུངས་ཡོད་རེད། དེ་ཚོ་ཟུར་བཞི། ཟུར་བཞི་དངོས་ཀྱི་མ་ངེས་པ། རྟགས་ཟུར་བཞི་རྒྱབ་ལ་དངོས་ཀྱི་མ་ངེས་པ། དབུས་ན་ཐུན་མོང་མ་ཡིན་པ་ཟེར། དཀྱིལ་དེ་དབུས་ཐུན་མོང་མ་ཡིན་པ་རྟགས་རེད། དེ་ཆོས་ཅན། རྟགས་དེ་མཉན་བྱ་ཡིན་པའི་ཕྱིར། ཐུན་མོང་མ་ཡིན་པའི་རྟགས། སྟེང་འོག་གཉིས་ན་ཡང་དག་ཟེར། སྟེང་དང་འོག་གཉིས་ཡོད་ར། སྟེང་འོག་གཉིས་ན་ཡང་དག་རྟགས་ཡང་དག་ཡིན་ལ། རོ་མཉམ་འགལ་བའི་གཏན་ཚིགས་ཟེར། ལོགས་སུ་ཡང་འདི་ལ་འདི་ཟུར་གཉིས་དེ། ཨ་ས་ཟུར་ལ་ཡང་ཡང་འདི་ལ་ལོགས་སུ་ཡང་དེ་རོ་མཉམ། རོ་མཉམ་འགལ་བའི་གཏན་ཚིགས་སོ། རོ་མཉམ་འགལ་བའི་གཏན་ཚིགས་སོ། དེ་དེ་རྒྱ་མཚོ་བརྗོད་པའི་གྲུ་གཟིངས་ཡིན་ན་འདི་འདྲ་ཡོད་རེད། འདི་འདྲ། ཁོ་རང་ང་ཚོ་ང་ཚོ་འདྲ་ཨ། ཡོད་ར་འདི་ཡོད་ར་ཡོད་ཚང་མ་སྤྲད་ཟེར། དེ་ཚོ་གྲངས་དང་པོ་དེ་ལ་འཇུག་པའི་རེད། སྒྲ་ཆོས་ཅན། རྟག་སྟེ་གཞལ་བྱ་ཡིན་པའི་ཕྱིར། ཟུར་དང་པོ་དེ་ཨང་ས། ཟུར། སྒྲ་ཆོས་ཅན། རྟག་སྟེ་གཞལ་བྱ་ཡིན་པའི་ཕྱིར། གཉིས་པ་དེ་ལ་ནི་ག་རེ། དོན་སྒྲ་ཆོས་ཅན། རྩོལ་བྱུང་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར། རྩོལ་བྱུང་ཡིན་ཏེ། དོན་སྒྲ་ཆོས་ཅན། རྩོལ་བྱུང་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་ན་ནི་ག་རེ། ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ། དངོས་ཁྱབ་པ་དངོས་ཀྱི་མ་ངེས་པ་རང་སོང་། མ་ཁྱབ་པ་ཡིན་ཙང་ཟེར་བ་དེ་རེད། ད་ནི། ཟུར་གཉིས་གསུམ་པ་དེ་དོན་སྒྲ་ཆོས་ཅན། རྩོལ་བྱུང་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར། ཨ་སོ། རྩོལ་བྱུང་མ་ཡིན་ཏེ། མི་རྟག་པ། མི་རྟག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་ན་ནི་རྩོལ་བྱུང་མ་ཡིན་པས་མ་ཁྱབ། ཨོ། དེ་སོ། ད་ནི་ཟུར་བཞི་པ་དེ་སྒྲ་ཆོས་ཅན། རྟག་པ་ཡིན་ཏེ་རེག་བྱ་ཅན་མ་ཡིན་པའི་ཕྱིར། སྒྲ་ཆོས་ཅན། རྟག་སྟེ་རེག་བྱ་ཅན་མ་ཡིན་པའི་ཕྱིར། རེག་བྱ་ཅན་མ་ཡིན་ན། མ་ཡིན་པས་མ་ཁྱབ། རེག་བྱ་ཅན་མ་ཡིན་ན་ཟེར་བ་རེད་ས། མ་ཡིན་པས་ཁྱབ་མོ། རེག་བྱ་ཅན་ཡིན་མཁན་ཡང་རེད་པ་རེད། དེ་དེ་ཡིན་མཁན་རེད། རྟག་པ་ཡིན་མཁན་ཡང་རེད་པ། རེག་བྱ་ཅན་མ་ཡིན་མཁན། ཨོ་ས་ཧ་གོ་སོང་ད་དེ། ཟུར་བཞི་དངོས་ཀྱི་མ་ངེས་པ་ཟེར་ཧ་གོ་སོང་། ག་དེ་ནི་རྟག་པ་རེད། ཨ་ནི། དབུས་ན་ཐུན་མོང་མ་ཡིན་པ་ཟེར་ན་གཅིག་དེ་སྒྲ་ཆོས་ཅན། རྟག་སྟེ་མཉན་བྱ་ཡིན་པའི་ཕྱིར། ཨོ་ས་སྒྲ་རྟག་གཅིག་མཉན་བྱ་ཡིན་པའི་ཕྱིར། སྟེང་འོག་གཉིས་ནི་ཡང་དག་དང་ཟེར་ཏེ་སྟེང་གི་དེ་དེ་ལ་སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དོན་སྒྲ་ཆོས་ཅན། མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར། དེ་གཉིས་ནི་ག་རེ། སྟེང་འོག་གཉིས་ནི་ཡང་དག་དང་རྟགས་ཡང་དག་དང་ཟེར་ཡོད། རོ་མཉམ་འགལ་བའི་གཏན་ཚིགས་སོ་སོ་དེ་སྒྲ་ཆོས་ཅན། རྟག་སྟེ་བྱས་པ་ཡིན་པའི་ཕྱིར། དོན་སྒྲ་ཆོས་ཅན། རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར། དོན་སྒྲ་ཆོས་ཅན་ནི་ག་རེ། རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་བ་དེ་རེད། རྟགས་དེ་དགུ་དེ་ལ་ནི་ག་དེ་ཟེར་བ་གོ་སོང་། ཟུར་བཞི་དངོས་ཀྱི་མ་ངེས་པ། དབུས་ན་ཐུན་མོང་མེད་པའོ། ཆོས་ཀྱི་འཁོར་ལོའི་གཏན་ཚིགས་ཀྱི་ལ་ཨང་ས། དགུ་དེ་ལ་དེ་ལ་སྟེང་འོག་གཉིས་ནི་ཡང་དག་གོ། རོ་མཉམ་འགལ་བའི་གཏན་ཚིགས། ཟུར་བཞི་དངོས་ཀྱི་མ་ངེས་པ། དབུས་ན་ཐུན་མོང་མ་ཡིན་པའོ། ཞེས་གསུངས་པ་ལྟར་རོ་གསུངས་པ། དེ་ལ་ཡང་ནི་ག་མཐུན་འཇུག་ལ་ཁྱབ་བྱེད་དུ་འཇུག་པ་དང་། མཐུན་འཇུག་ལ་སྣང་གནས་སུ་འཇུག་པ་དང་ནི་ག་རེ། དེ་ཚོ་ཡོད་ར་བ་དེ་ཚོ་ཤིང་ར། འོ་ཚ་ཧོ་ཨ་ཧོ་གོ་འདྲ་བ། 151་འདྲ་བ། འདི་ལྟར་དེ་ལ་འདི་ཟེར་བ་དེ་འདྲ་དེ། དེ་ལ་མ་ངེས་པའི་རྟགས་དེ་ཁྱབ་པ་ལ་ཐེ་ཚོམ་ཟ་བ་མ་ངེས་ཏེ། དངོས་ཀྱི་མ་ངེས་པ་ལ་ནི། དངོས་ཀྱི་མ་ངེས་པ་དེ་ཁྱབ་པ་མེད་ངེས་པའི་ཆ་ལ་འོ་ཟེར་ཁོ་རྟགས་དེ་ཡིན་ན་ནི་ག་རེ། གསལ་བ་དེ་ཡིན་པས་མ་ཁྱབ་པ་དེ་ལ་ནི་ག་རེ། ཁྱབ་པ་མེད་ངེས་རེད། རྟགས་མཐུན་འཇུག་དང་མི་མཐུན་འཇུག་གཉིས་ཀ་ལ་ཡོད་པ་ངེས་པ་ཟེར་གི་ར། གཉིས་ཀ་ལ་ཡོད་པ་གཅིག་པུ་རེད། དེ་ཡང་གཉིས་ཀ་ལ་ཡོད་པ་གཅིག་བ་དན་ཁྱབ་པ་ལ་ཐེ་ཚོམ་ཟ་བར་འདོད་ན། འདོད་ན་ཡང་གང་ལ་ངག་སྨྲ་བའི་སྐྱེས་བུ་ཕ་རོལ་པོ་ཆགས་བྲལ་དུ་གྱུར་ཅིང་འགལ་བ་ལྷག་ལྡན་དུ་སོང་བའི་གང་ཟག་དེའི་ངོར་ཟེར་བ་ས། འགལ་བ་ལྷག་ལྡན་དུ་སོང་བའི་གང་ཟག་ཅིག་ཡོད་ར། གང་ཟག་དེའི་ངོར་མི་མཐུན་ཕྱོགས་ལ་ཚད་མས་མཐོང་ཞིང་མཐུན་ཕྱོགས་ལ་ ཐེ་ཚོམ་ཟ་བ་དགོས་པས། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་དེ་ཉིད་ཀྱི་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་པ་ངེས་པ་ལ་སུན་འབྱིན་ཡང་དག་ཏུ་མཐོང་བས་ཁྱབ་པའི་ཕྱིར་རོ། རྟགས་དེ་གར་བཀོད། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་བྲལ་ཡིན་ཏེ། ངག་སྨྲ་བའི་ཡིན་ཞེ་ན་ག་རེ། འགལ་བ་ལྷག་ལྡན། འགལ་བ་ལྷག་ལྡན་ཡིན་ཏེ། རྟགས་མི་མཐུན་ཕྱོགས་ལ་མཐོང་ཞིང་མཐུན་ཕྱོགས་ལ་ནི་ལྡོག་པ་ཐེ་ཚོམ་དུ་ཟ་བ་དེ་ཡིན་པས་ཀྱང་ཟེར། དེ་ལྟར་རྟགས་དང་མཐུན་ཕྱོགས་ལ་ནི་ཐེ་ཚོམ་ཟ་བ་དགོས་པས། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་དེ་ཉིད་ཀྱིས། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ཡོད་རེད་ན། འདི་ལྟར་འགལ་བ་ལྷག་ལྡན་ལ་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ཡོད་རེད་ན། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ཡོད་རེད། ངག་སྨྲ་བ་དེ་ནི་ག་རེ། ཆགས་ཅན་ཡིན་པ་དེ་ལ་ནི་ག་རེ། མཐོང་གི་རེད། ཆགས་བྲལ་ལ་ནི་ག་རེ། ལྡོག་པ་ཐེ་ཚོམ་དུ་ཟ་བ་ཡིན་ཙང་ཅི་འགལ་བ་ལྷག་ལྡན་རེད། དེ་ལ་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་དེ་ཉིད་ཀྱི་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་པ་ངེས་པ་ལ་སུན་འབྱིན་ཡང་དག་ཏུ་མཐོང་བས་ཁྱབ་པའི་ཕྱིར་རོ། དེས་ན་མཐུན་ཕྱོགས་ལ་ཐེ་ཚོམ་དུ་སྐྱེས་པ་ཞེས་བྱ་ཡི། བསྒྲུབ་བྱ་ལ་ཐེ་ཚོམ་ཟ་བ་ནི་མ་ཡིན་ནོ། སུན་འབྱིན་ཡང་དག་མིན་ན་གནོད་བྱེད་ཡང་དག་ཐལ་འགྱུར། ཐལ་འགྱུར་ཟེར་བ་ཐལ་འགྱུར། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མཐོང་བ་དེ་ཉིད་ཀྱི་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་པ་ངེས་པ་ལ་ཟེར་ར། ཁྱབ་པ་ངེས་པ་ལ་སུན་འབྱིན་ཡང་དག་གནོད་བྱེད་ཡང་དག་ཏུ་འགྱུར་རེད། ཁྱབ་པ་ངེས་ཡ་ཡིན་པ་ལ། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མཐོང་བ་ད་ག་རང་གིས་ནི་ག་རེ། བསྒྲུབ་བྱའི་ཆོས་དེ་ཡིན་ན། བསྒྲུབ་བྱའི་ཆོས་དེ་ཡིན་པའི་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་པ་ལ་ག་རེ། ཁྱབ་པ་ལ་གནོད་དགོས་རེད། ཁྱབ་པ་ལ་གནོད་བྱེད་ཡང་དག་ཏུ་འགྲོ་བ་རེད། གནོད་བྱེད་ཡང་དག་ཏུ་འགྲོ་བ་དེ་ལ་ནི་ག་རེ། སུན་འབྱིན་ཡང་དག་ལ་ག་རེ། ཁྱད་པར་སུན་འབྱིན་པ། ཁྱད་པར་སུན་འབྱིན་པར་བྱེད་པའི་ནི་ག་དེ་ལྟར་རེད། སུན་འབྱིན་ཡང་དག་ལ་མཐོང་བས་ཁྱབ་པའི་ཕྱིར། སུན་འབྱིན་ཡང་དག་ལ་སྣང་ས། སུན་འབྱིན་ཡང་དག་སུན་འབྱིན་ཡང་དག་ཏུ་མཐོང་བས་ཁྱབ་པའི་ཕྱིར། དེས་ན་མཐུན་ཕྱོགས་ལ་ཐེ་ཚོམ་དུ་སྐྱེས་པ་བྱ་ཡི་ཟེར། མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ཟེར་ལབ་རེད་ས། ད་ནི་དེ་ཚིག་དེ་ལབ་ས། མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ཟེར་ལབ་རེད་མ་གཏོགས་ནི་ག་རེ། བསྒྲུབ་བྱ་ལ་ཐེ་ཚོམ་ཟ་བ་ནི་མིན་ནོ་ཟེར་ས། བསྒྲུབ་བྱ་ལ་ཁྱབ་པ་ལ་ཐེ་ཚོམ་ཟ་བ་ཟེར་ལབ་རེད་ས། མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ཟེར། བསྒྲུབ་བྱ་ལ་ཐེ་ཚོམ་ཟ་བ་ཟེར་ལབ་ན་གང་མ་རེད། བསྒྲུབ་བྱ་ལ་ཐེ་ཚོམ་མི་ཟ་སྟེ། མཐུན་ཕྱོགས་ལ་ཡོད་མེད་ཐེ་ཚོམ་ཟ་གི་རེད་ཟེར་མ་གཏོགས་ནི་ག་རེ། བསྒྲུབ་བྱ་ལ་ཐེ་ཚོམ་མི་ཟ་སྟེ་ག་རེ། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མཐོང་བའི་ཅིག་མཐོང་ཚར་བའི་ད་རང་གིས་ནི་ག་རེ། བསྒྲུབ་བྱ་ལ་ནི་ག་རེ། སུན་འབྱིན་ཡང་དག་ཏུ་མཐོང་ཚར་ར་ཚོ། གནོད་བྱེད་ཡང་དག་ཏུ་མཐོང་ཚར་ར་ཚོ། ཁྱབ་པ་མེད་པ། བསྒྲུབ་བྱ་ནི་ག་རེ། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་དེ་ནི་ག་རེ། ཁྱབ་པ་ལ་ཐེ་ཚོམ་ཟ་གི་མ་རེད། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ནི་ག་རེ། ཁྱབ་པ་ཅིག་ཡོད་རེད་བ། ཁྱབ་པ་དེ་ལ་ཐེ་ཚོམ་མ་ཟ་སྟེ། རྟགས་མི་མཐུན་ཕྱོགས་ལ་མཐོང་ཚར་བའི་ཀྱང་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མཐོང་བ་དེ་ཉིད་ཀྱིས་ཇི་ལྟར་ཁྱབ་པ་ལ་ནི་ག་རེ། སུན་འབྱིན་ཡང་དག་ཏུ་མཐོང་བའི་ཀྱང་སོ། སུན་འབྱིན་ཡང་དག་ཏུ་མཐོང་བས་ཁྱབ་པའི་ཀྱང་སོ། མཐུན་ཕྱོགས་ལ་ཐེ་ཚོམ་དུ་སྐྱེས་པ་ཞེས་བྱ་ཡི། བསྒྲུབ་བྱ་ལ་ཐེ་ཚོམ་ཟ་བ་ནི་མིན་ནོ་ཟེར་བ་ལ། བསྒྲུབ་བྱ་ལ་ཐེ་ཚོམ་ཟ་བ་ནི་མིན་ནོ་ཟེར། དེ་ཡན་ཆད་དེ་འདི་རེད་ག་ཟེར་བ་ལ། རྟགས་གཞན་ཞི་བ་ཟེར་བ། རྟགས་གཞན་ཞི་བ་ཟེར། འོ་དེ་ག་ཏོ་དེ་ཚོ་ལྟ་བ་རེད། རྟགས་མ་ངེས་པའི་རྟགས། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་ནི་ག་རེ། མ་ངེས་པའི་རྟགས་ལ་ཞེ་ན། མ་ངེས་པའི་རྟགས་ལ་ཡང་ཁྱབ་པ་མི་ངེས་པས་ཁྱབ་པའི་ཞེ་ན་ག་རེ། ཁྱབ་པ་མི་ངེས། བསྒྲུབ་བྱ་མེད་པས་ཁྱབ་པའི་ཞེ་ན། བསྒྲུབ་བྱ་མེད་པས་ཁྱབ་ན་སྒྲ་ཆོས་ཅན། མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ན་རྟགས་དེ་བསྒྲུབ་བྱ་མེད་པར་ཐལ། བསྒྲུབ་བྱ་མེད་པར་ཐལ། བསྒྲུབ་བྱ་མེད་པར་ཐལ། མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར། མ་ངེས་པའི་གཏན་ཚིགས་ཡིན་ན་ཇི་ལྟར་བསྒྲུབ་བྱ་མ་ངེས་པ་ཅིག་དགོས་པའི་ཕྱིར། མ་ངེས་པ་ནི་བསྒྲུབ་བྱ་མ་ངེས་པའོ་ཞེས་གསུངས་པའི་ཕྱིར། ཆོས་ཅན་དུ། ཆོས་ཅན་རྒྱུད་དུ་སོང་བའི་གོ་བ་ལ་ནི་ག་རེ། བསྒྲུབ་བྱ་མ་ངེས་ན། བསྒྲུབ་བྱ་མ་ངེས་པའི་རྟགས་ཡིན་པས་ཁྱབ་པ་དང་། ཆོས་ཅན་རྒྱུད་དུ་སོང་བའི་གོ་བའི་ཡིན་ཟེར། གོ་བ་གཅིག་ལ་ཡང་བསྒྲུབ་བྱ་མ་ངེས་ན་བསྒྲུབ་བྱ་མ་ངེས་པས་ཁྱབ་པ་དང་། གང་ཟག་གཅིག་ངོར་བསྒྲུབ་བྱ་མ་ངེས་ན་བསྒྲུབ་བྱ་མ་ངེས་པས་ཁྱབ་པ་དང་། ཅི་ཟེར་ན་ཇི་ལྟར་མཉན་བྱ་ཆོས་ཅན། སྒྲ་མི་རྟག་པར་རྟོགས་པར་བྱེད་པའི་བསྒྲུབ་བྱ་མ་ཡིན་པ་དང་། མ་ཡིན། མཉན་བྱ་སྒྲ་མི་རྟག་པར་རྟོགས་པའི་བསྒྲུབ་བྱ་ཡིན་པ་དང་། མཉན་བྱ་སྒྲ་མི་རྟག་པར་རྟོགས་པར་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་ཏེ་ཟེར། དེ་ནི་མཐུན་ཕྱོགས་རྟགས་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དེ་བསྒྲུབ་བྱ་མ་ཡིན་པ་དང་། མ་ཡིན་ཟེར། དེ་བསྒྲུབ་བྱའི་མཚན་ཉིད་མ་ཡིན་པ་དང་། ཞེས་སོགས་བསྒྲུབ་བྱའི་མཚན་ཉིད་རྟགས་ཡོད་པ་དང་། རྟགས་ཀྱི་མཚན་གཞི་བྱས་པ་རྟག་པ་ཞེས་སོགས་ནས་ཟེར། བྱས་མི་རྟག་པ་ཚོ་ཡོད་ལ། རྟགས་ཀྱི་མཚན་གཞི་བྱས་པ་རྟག་པ་ཞེས་སོགས་ནས་དེ་ཉིད་མཐུན་ཕྱོགས་ཁོ་ན་ལ་ཡོད་པ་དང་། དེ་ཉིད་མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་པ་དང་། མི་མཐུན་ཕྱོགས་ལ་མེད་པར་ངེས་པ་དེ་ནི་རྗེས་སུ་འགྲོ་ལྡོག་གི་ཁྱད་པར་ཡིན་གྱི། དེ་ཕྱིར་ལྡོག་ཕྱོགས་ཀྱི་མཚན་ཉིད་ཡིན་པའི་ཕྱིར། དེ་ནས། རྟགས་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དང་། ཆོས་ཅན་རྒྱུད་དུ་སོང་བའི་གོ་བ་གིས་རྟགས་མཐུན་ཕྱོགས་ལ་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་མ་ངེས་ན། རང་ཚོ་རྟགས་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་མ་ངེས་པས་མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར། རྟགས་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པའི་ཕྱིར། ངེས་པའི་རྟགས་དེ་རྗེས་ཆོས་ཀྱི་ཡིན་པའི་ཕྱིར། འགོག་རྒྱུ་མེད་པར་ཐལ། མ་ངེས་པའི་རྟགས་ཡིན་པའི་ཕྱིར། མ་ངེས་པའི་རྟགས་ཡིན། མ་ངེས་པའི་རྟགས་ཡིན་པར་ཐལ། ཇི་ལྟར་མི་འདོད་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར་རོ། ཐུན་མོང་མ་ཡིན་པའི་གཏན་ཚིགས་ལ། ཐུན་མོང་མ་ཡིན་པའི་གཏན་ཚིགས་ཡིན་ན་ཇི་ལྟར་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་ཏེ། ཕྱོགས་ཆོས་གྲུབ་པའི་རྒོལ་བ་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་པས་ཟེར་ན། ཕྱོགས་ཆོས་གྲུབ་པའི་གང་ཟག་དེ་ལ་རྗེས་ཆོས་མ་ཡིན་ན་རྗེས་ཆོས་མ་ཡིན་པས་ཁྱབ་པར་ཐལ། ཕྱོགས་ཆོས་གྲུབ་པའི་གང་ཟག་ལ་ཡང་རྗེས་ཆོས་མ་ཡིན་ན་རྗེས་ཆོས་མ་ཡིན་པས་མ་ཁྱབ་པས་སོ། ཁྱབ་ངོ་ར། དེ་ཡང་ཕྱོགས་ཆོས་གྲུབ་པའི་གང་ཟག་དེ་ཡིས། རྟགས་མི་མཐུན་ཕྱོགས་ལ་མཐོང་། ཕྱོགས་ཆོས་གྲུབ་པའི་གང་ཟག་རྗེས་ཆོས་མ་ཡིན་པས་ཁྱབ་པར་ཐལ། ཇི་སྲིད་མ་གྲུབ་ན་མ་ཁྱབ་པའི་ཕྱིར། མ་ཁྱབ་པའི་དོན་དག་ཇི་ལྟར་མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཆོས་ཡིན་པའི་ཕྱིར། རྗེས་ཆོས་ཡིན་པ་དང་རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པའི་ཕྱིར། རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་ན་རྗེས་ཆོས་གྲུབ་པས་མ་ཁྱབ། རྗེས་ཆོས་ཀྱི་མཚན་ཉིད་མ་ཡིན་པ་ར་དེ། ནི་རྗེས་ཆོས་མཚན་ཉིད་དང་ཕྱིར། ཆོས་ཅན་ཟེར་བ་དེ་ལྟར་ཆོས་ཅན་ཁོ་ན་ལ་ཚད་མས་ངེས་པ་དང་། ཆོས་ཅན་མ་གྲུབ་པའི་གང་ཟག་དེ་དག་དེ་ལ་ཚད་མས་གྲུབ། ཆོས་ཅན་གྲུབ་པའི་སྒོ་ནས། དེ་ལྟར་མི་རུང་བའི་ཚད་མས་ངེས་པ་དང་། ཆོས་ཅན་མ་གྲུབ་པའི་སྒོ་ནས་དེ་ལྟར་དང་། སྒོ་ནས་ཚད་མས་ངེས་པ། ད་ལྟ་ཆོས་ཅན་མ་གྲུབ་པའི་གང་ཟག་གི་རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་ཚད་མས་ངེས་པའི་ཕྱིར། ཡང་ད་ཡང་འདི་འདྲའི་མཉན་བྱ་སྒྲ་མི་རྟག་པ་ཁོ་ན་ཡོད་པ་ངེས་ན་ཆོས་ཅན་གྲུབ་པས་ཁྱབ་པར་ཐལ། གོ་བ། མཉན་བྱ་མི་རྟག་པ་ཁོ་ན་ལ་ཡོད་པ་ངེས་ན་མཉན་བྱ་སྒྲ་མཉན་བྱ་ཡིན་པ་ངེས་པས་མ་ཁྱབ་པའི་ཕྱིར། ཁྱབ་ངོ་ར། དེ་ལྟར་དེ་གང་ཟག་དེ་ལ་ཕྱོགས་ཆོས་མ་ཡིན་པའི་ཕྱིར། ཕྱོགས་ཆོས་མ་ངེས་པའི་གང་ཟག་དེ་གི་མཉན་བྱ་མི་རྟག་པ་ཁོ་ན་ལ་ཡོད་པ་ཚད་མས་ངེས་པའི་ཕྱིར། ངེས་ཀྱི་འདུག་ཨ་ནི་རྗེས་ཆོས་ཀྱི་ཡིན་པ་དང་། རྗེས་ཆོས་མཚན་ཉིད་ཁྱབ་པར་བཞག་པ་དེ་ཡིན་པའི་ཕྱིར། ཆོས་ཅན་ཟེར་བའི་སྒོ་ནས་རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དང་། ཨ་ནི་ཆོས་ཅན་མ་གྲུབ་པའི་གང་ཟག་གི་རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་ཁོ་ན་ཡིན་ཕྱིར། རྗེས་ཆོས་མཚན་ཉིད། མི་གཅིག་གཅིག་ལ་ཡོད་དོ་ཅེས་རྟགས་གསལ་དང་པོ་གསུམ་གྱི་གོ་བ་ཡོད་ཞེས་ལབ་དགོས་རེད། ཆོས་ཅན་གཉིས་གྲུབ་པ་རྗེས་ཆོས་གྲུབ། ཆོས་ཅན་རྗེས་ཆོས་དང་གཅིག་གྲུབ་ཆོས་ཅན་གྲུབ་ཅེས། རྗེས་ཆོས་གྲུབ་ན་ཆོས་ཅན་གྲུབ་པས་ཁྱབ། གཞན་པ་ཚོ་ལབ་ཀྱི་རེད་ཟེར། གཞན་པ་ཡིག་ཆ་ཚོ་ག་ག་རྗེས་ཆོས་གྲུབ་ན་ཆོས་ཅན་གྲུབ་པས་ཁྱབ་ཟེར་བ་རེད། རྗེས་ཆོས་གྲུབ་ན་ཆོས་ཅན་གྲུབ་པས་ཁྱབ་སྟེ། རྟགས་གསལ་དང་པོ་གསུམ་གྱི་གོ་བ་ཡོད་ཞེས་ལབ་དགོས་རེད་ཟེར། རྟགས་གསལ་དང་པོ་གསུམ་གྱི་གོ་བ་གིས་རྟགས་མཐུན་ཕྱོགས་ཁོ་ན་ལ་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དེ་ལ་རྗེས་ཆོས་ཀྱི་མཚན་ཉིད་ཟེར་ལབ་རེད་ཟེར། དེ་ཚོ་ལབ་དགོས་ཚེ་དེ་ཚོ་ལ་ཐུག་ངེས་ཟེར་གྱི་ཡོད་རེད། རྟགས་མཐུན་ཕྱོགས་ཁོ་ན་ལ་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དེ་ནི་ག་རེ། རྗེས་ཆོས་མཚན་ཉིད་ཡིན་ཟེར་ཡ་ཟེར་གྱི་ཡོད། དེ་ཡིན་ཟེར་ན་ནི་རྗེས་ཆོས་ལ་ཡང་རྟགས་མཐུན་ཕྱོགས་ཁོ་ན་ལ་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ། རྟགས་གསལ་དང་པོ་གསུམ་གྱི་གོ་བ་གིས་རྗེས་ཆོས་རྟགས་མཐུན་ཕྱོགས་ཁོ་ན་ལ་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་གྱི་གོ་བ། རྗེས་ཆོས་ཡིན་ན་རྟགས་ཡང་དག་ཡིན་ཞེས་ཆོག་ཚར་རེད། ད་ལྟ་བ་འགྲོ་བའི་རྗེས་ཆོས་མེད་པ་ཚར་རེད། དེ་འདྲ་དེ་རྟགས་གསལ་དང་པོ་གསུམ་གྱི་གོ་བ་གིས་རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་རྗེས་ཆོས་ཀྱི་མཚན་ཉིད་ལབ་ན་ཨ་སོ། རྗེས་ཆོས་ཀྱི་མཚན་ཉིད་ལབ་ན། ད་ལྟ་བ་འགྲོ་བའི་རྗེས་ཆོས་མེད་པ་ཚར་རེད། ད་ལྟ་བའི་འགྲོ་བའི་རྗེས་ཆོས་ཡོད་པ་དང་རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པའི་ཕྱིར། རྟགས་མཐུན་ཕྱོགས་ཁོ་ན་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་ན་རྗེས་ཆོས་ཡིན་པས་ཁྱབ་དགོས་ཞེས་འདི་ཚོ་ནི་ཚད་མ་གཞན་དེ་ཚོ་དེ་ཚད་འཛིན་བྱ་ཡ་རང་། ཡང་ཡིག་ཆ་ཚིག་མ་རེད། ཡིག་ཆ་ཚིག་མ་རེད། ཚད་མ་རིགས་ཆད་དང་ཚིག་དང་འདྲེས་བཞག་ཡིན། རྟགས་མཐུན་ཕྱོགས་ཁོ་ན་ལ་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་ཟེར་རང་སོང་། ཚད་མས་ངེས་པ། རྟགས་མཐུན་ཕྱོགས་ཁོ་ན་ལ་འགོག་ཚུལ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ། ད་ལྟ་འགལ་བ་སྤྱི་ལ་ཟེར་ཡ། ཡང་དག་ལྷག་ལྡན་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་ཟེར་བྱས་དང་། ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་དེ་ཡང་རྟགས་སྤྱི་ལ་འགལ་བ་སྤྱི་ལ་དངོས་ཀྱིས་མ་ངེས་པའི་གཏན་ཚིགས་ཡིན་ན་ནི་ག་རེ། དངོས་ཀྱིས་མ་ངེས་པའི་གཏན་ཚིགས་ཡིན་ན། ཁྱབ་པ་མེད་ངེས་པས་ཁྱབ་རང་སོང་། ཁྱབ་པ་མེད་ངེས་པས་ཁྱབ། ཁྱབ་པ་མེད་ངེས་པས་ཁྱབ། དེ་འདྲ་དེ་འགལ་བ་དེ་ལ་དྲན་དགོས། ད་ལྷག་ལྡན་མ་ངེས་པ་དེ་ལ་ཅི་ཡོད་ར། ལྷག་ལྡན་མ་ངེས་པ་དེ་ལ་ནི་ག་རེ། ལྷག་ལྡན་མ་ངེས་པ་དང་ཐུན་མོང་མ་ཡིན་པའི་མ་ངེས་པ་དེ་གཉིས་ལ། ལྷག་ལྡན་མ་ངེས་པ་དེ་གང་ཟག་གི་འགལ་བ་སྤྱི་ལ་ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན་ན་ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན་པས་ཁྱབ་ད། གང་ཟག་གི་ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན། ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན་པས་ཁྱབ། འགལ་བ་ རྒོལ་བ་དངོས་སུ་བརྟག་པར་རྒོལ་བ་ནི་ཆོས་ཅན་ངན་སོང་རྒོལ་བ་དེ། ད་ལྟ་དེ་སྐྱེས་བུ་ཕ་རོལ་པོ་ཆོས་ཅན་ངག་སྨྲ་སྟེ། ག་ས། ཆགས་བཅས་ཡིན་ཏེ་ངག་སྨྲ་བའི་ཕྱིར། ཡང་མིན་ན་ཆགས་བྲལ་ཡིན་ཏེ་ངག་སྨྲ་བའི་ཕྱིར། ཆགས་བྲལ་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ཡ་ནི་ག་ར། འདི་ཚོ་ལ་ཡང་འགྲིག་ར། དེ་ནི་ལྷག་ལྡན་དུ་སོང་ན་ལྷག་ལྡན་གྱི་གཏན་ཚིགས་ཡིན་དགོས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ན་ཟེར་བ་རང་དང་། ལྷག་ལྡན་གྱི་གཏན་ཚིགས་ཡིན་པར་ཐལ། རྒོལ་བ་གཅིག་ལ་ལྷག་ལྡན་གྱི་གཏན་ཚིགས་སོང་བ་ཡོད་དེ་ཟེར། སྒྲ་བྱས་པ་མི་རྟག་པ་བྱས་པ་མི་རྟག་པ་ལ་ཡོད་པ་ངེས། བྱས་པ་རྟག་པ་ལ་ལྡོག་པ་ཐེ་ཚོམ་དུ་བཅད་ངེས་ཀྱི་ཡ་ཡོད། ཨ་ཙོ། འོ་དེ་འདྲའི་གང་ཟག་ཅིག་ངོ་བ་ནི་ག་རེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ན་ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར། དེ་གང་དེ་ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན་པར་ཐལ། རྒོལ་བ་གཅིག་ལ་ལྷག་ལྡན་མ་ངེས་པའི་གཏན་ཚིགས་སོང་བའི་ཕྱིར། བྱ་བ་མ་ངེས་པའི་གཏན་ཚིགས་རྒོལ་བ་གཅིག་ལ་ལྷག་ལྡན་མ་ངེས་པའི་གཏན་ཚིགས་སོང་ན་ལྷག་ལྡན་མ་ངེས་པའི་གཏན་ཚིགས་སོང་མི་དགོས་པར་ཐལ། མི་དགོས་ར། མི་དགོས་ན་སྐྱེས་བུ་ཕ་རོལ་པོ་དེ་ཆོས་ཅན་ཆགས་བཅས་ཡིན་ཏེ། ངག་སྨྲ་བའི་ཕྱིར་དེ་ཆོས་ཅན་ཡང་དག་ལྷག་པའི་གཏན་ཚིགས་མ་ཡིན་པར་ཐལ། ཡང་དག་ལྷག་པའི་གཏན་ཚིགས་ཡིན་ཏེ། རྒོལ་བ་དེ་ལ་དེ་འདྲ་ཆོས་ཅན་རྒྱུད་དུ་སོང་བའི་གང་ཟག་དེ་ལ་ནི་ག་རེ། ད་ཐུན་ཚོད་དུ་ཐུན་ངེས་ཀྱི་གང་ཟག་དེའི་ངོར་ཡང་དག་ལྷག་ལྡན་ཡིན་གྱི། སྤྱིར་ཡང་དག་ལྷག་ལྡན་མ་ཡིན་པའི་ཕྱིར། སྤྱིར་ཡང་དག་ལྷག་ལྡན་ཡིན་ཏེ། སྤྱིར་ཡང་དག་ལྷག་ལྡན་ཡིན་ཏེ། སྤྱིར་ཡང་དག་ལྷག་ལྡན་མ་ཡིན་པར་ཐལ། དེ་སྔོན་གྱི་མ་ངེས་པའི་རྟགས་ཡིན་པའི་ཕྱིར། སྔོན་གྱི་མ་ངེས་པ་ཡིན་པར་ཐལ། ཁྱབ་པ་མེད་ངེས་ཡིན་པའི་ཕྱིར། རྟགས་ཁོ་ཁྱབ་པ་མེད་ངེས་རེད། ཇི་ལྟར་ཁྱབ་པ་མེད་ངེས་ཡིན་པའི་ཕྱིར། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ། ཁྱབ་པ་མེད་ངེས་དེ་ཡིན་པའི་ཕྱིར། རྟགས་མཐུན་ཕྱོགས་པའི་རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་ངེས་དེ་ཡིན་པའི་ཕྱིར། ཐུན་མོང་བའི་རྟགས་གང་ཞིག་ཐུན་མོང་མ་ཡིན་པའི་ཐུན་མོང་མ་ཡིན་ཐུན་མོང་མ་ངེས་པའི་གཏན་ཚིགས་གང་ཞིག་ར། ཐུན་མོང་མ་ངེས་པའི་གཏན་ཚིགས་གང་ཞིག་རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་ངེས་དེ་ཡིན་པའི་ཕྱིར། འོ་ད་ཡང་སྔོན་གྱི་མ་ངེས་པ་ཡིན་པའི་ཕྱིར། ཐུན་ཚོད་ཡིན་པ་དང་སྔོན་གྱི་མ་ངེས་པའི་མཚན་ཉིད་ཚང་ཡིན། གར་མ་ཚང་། ཆོས་ཅན་ཟེར་གོ་རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད། རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད། རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ། རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་གྲུབ་པའི་ཕྱིར། རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་མ་གྲུབ། རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་གྲུབ་པ་དང་རྟགས་མཐུན་ཕྱོགས་དང་མི་མཐུན་གཉིས་ཀ་ལ་ཡོད་པ་རྟོགས་ཡ་ཡོད་པའི་ཕྱིར། རྟོགས་ཡ་ཡོད་ཚེ་དེ་འདྲ་ཆོས་ཅན་ཟེར་གང་ཟག་གིས་རྟོགས་ཆོག་པའི་ཕྱིར། རྟོགས་མི་ཆོག་སྟེ། དེ་ཚོ་ཁྱེད་ཀྱི་ཇི་ཟེར་ག་རེ་ཟེར། དེ་ལ་རྟགས་ཀྱི་ཆོས་ཅན་ཟེར་གང་ཟག་དེ་ལ་ཡང་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཐུག་ངེས་ཀྱི་མེད་པར་ཐལ། དེ་འདྲའི་རྟགས་དེ་ཆོས་ཅན་ཟེར་གང་ཟག་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་ཐུག་ངེས་ཀྱི་ཡོད། འགྲོ། ཆོས་ཅན་སྔོན་གྱི་མ་ངེས་པ་ཡིན་པར་ཐལ། སྔོན་གྱི་མ་ངེས་པ་ཡིན་པར་ཐལ། ཆོས་ཅན་ཟེར་གང་ཟག་དེ་གིས་ཡང་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་མཐོང་། མཐོང་རེད། མཐོང་རེད། མཐོང་། མཐོང་ཡོད་ཚེ་སྔོན་གྱི་མ་ངེས་པ་ཡིན་ཕྱིར། སྔོན་གྱི་མ་ངེས་པ་མ་ཡིན་ཏེ། མཐོང་རེད། མཐོང་རེད། ཡང་ན་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་མཐོང་བ་དེ་ཡིན་ཏེ། གཞལ་བྱ་ཡིན། སྒྲ་ཆོས་ཅན་གཞལ་བྱ་རྟགས་སུ་བཀོད་ནས་འཇོག་པ་དེ་དགོས་པ་མ་བྱས་ན་མ་ངེས་པ་མ་བྱས་མ་ངེས། མ་བྱས། འོ་དེ་གཅིག་པ་འདྲ་བོ་ཅིག་རེད། མ་ཤེས་འདྲ་བོ་ཅིག་མ་ཤེས་ཚེ་ཁྱབ་པ་ག་རེ་ཡོད་རེད་ད་ཟེར། ཆོས་ཆོས་ཅན་དུ་སོང་བའི་གང་ཟག་ལ་ཟེར་བ་ལ། ཆོས་ཆོས་ཅན། མཚན་ཉིད་ལ་ག་ལ་ཟེར། མཚན་ཉིད་ལ་ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་ཟེར་ལབ་ཀྱི་འདུག་སྤྱིར་བཏང་ནས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་ངེས་པ་དེ་རང་། ཁྱད་པར་ཅན་ཅིག་དེ་བཞག་ཡ་རེད། ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་ལབ་ད། ཧ། ཅི། ཚང་མ་ཡང་ངས་ལབ་ད་གཉིས་ཀ། ཆོས་ཅན། སྔོན་དུ་མ་ངེས་པའི་རྟགས་ཀྱི་མཚན་ཉིད་ལ། ཆོས་ཅན་དུ་སོང་བའི་གང་ཟག་གིས། ཆོས་ཅན་དུ་སོང་བའི་གང་ཟག་གིས་ལབ་ད། ཆོས་ཅན་དུ། ཡང་མ་རེད། ལ་ཡ་རེད། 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 ངས་ད་ད་དུ་མི་ཤེས། ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས། དེ་ལ་ངེས་པ་དང་མཐུན་ཕྱོགས་ལ་ངེས་པ་མེད་པ། ལ་ཡི་དང་ཆོས་ཅན་དུ་སོང་བའི་གང་ཟག་དེ་སྒྲུབ་ཀྱི་སྔོན་གྱི་མ་ངེས་པའི་རྟགས་ཀྱི་མཚན་ཉིད། དེ་སྒྲུབ་ཀྱི་མ་ངེས་པའི་རྟགས་དང་། རང་ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་ཡོད་པར་ངེས། མི་མཐུན་ཕྱོགས་ལ་ཡང་ཡོད་པར་ངེས་པ། དེ་སྒྲུབ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་ངེས་པ་ཡིན་པའི་ཕྱིར། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པར་ངེས་མཁན་ཡང་ཆོས་ཆོས་ཅན་སོང་བའི་གང་ཟག་ཅིག་ཡོད་པས་སོ། གཟུགས་ཐམས་ཅད་གཉིས་ཀ་ལ་ཡོད་པ་མི་འགལ་ཏེ། ངས་ནི་ཆོས་ཅན་ཟེར་གང་ཟག་གང་ག་ངས་མི་དགོས་པའི་ཕྱིར། ད་ནི་མ་ཤེས་སོ། མ་ཤེས་མ་རྙེད་དུ་ཐལ། གོ་བ་མ་རྙེད་ད་རེད། གོ་བ་མ་ཤེས་རེད། གོ་བ་ཡོད་གོ་བ་ཡོད། མ་ཡིན་མ་གཏོགས་གོ་བ་ཅི་ཡོད་པ་ངེས་ཟེར་ན་ཡོད་པ་ངེས་པས་ཁྱབ་པའི་ཕྱིར། ཡོད་པ་ངེས་པ་དེ་མ་ཡིན་ཟེར། ཡོད་པ་ངེས་པ་ཡིན་དེ་སྐབས་སུ་ངེས་པའི་ཕྱིར། ཡིན་ཞེས་ཤ་ལ་ཤེས་ཡིན་ཚད་མ་ཡིན་ཞེས་སོ། ཧ་ལམ་ག་ལ་ཡིན་ཞེས། ག་ཚོད་མི་རུང་བ་དང་། ཅིག་ཤ་ལ་སྟོང་ཉིད་ག་ས་མི་རུང་བ་དང་། ཅིག་ཤ་ལ་སྟོང་ཉིད་ག་ས། ཁོ་ན་མི་རུང་བ་དང་། ག་ཚོད་ཡོད་ནི་སྣང་དུ་རུང་བ་རེད། ཅིག་ཤ་ས་ཡོད། ནི། གལ་ཏེ་ཆོས་སུ་ལྟ་བའི་དེ་དེའི་དགག་གཞི་དེའི་སྟེང་དུ་ཡོད་ན་སྣང་དུ་མི་རུང་བ་ལབ་ར། དགག་གཞི་དེའི་སྟེང་དུ་སྣང་དུ་མི་རུང་། དགག་གཞི་དེའི་སྟེང་དུ་སྣང་དུ་མི་རུང་བ་ར། དགག་གཞི་དེའི་སྟེང་དུ། ཅིག་ཡོད་ཀྱང་སྣང་དུ་མི་རུང་བ་དེ་ཟེར་ར། ཅིག་ཡོད་ཀྱང་སྣང་དུ་མི་རུང་། དགག་གཞི་དེའི་སྟེང་དུ་མ་ཟེར་ཅིག་དགག་གཞི་དེའི་སྟེང་དུ་ལབ་དགོས་རེད། དགག་གཞི་དེའི་སྟེང་དུ། ཅིག་ཡོད་ན་སྣང་དུ་རུང་བ་ཡིན་པར་ཐལ། ཅིག་ཤ་ས་སྣང་དུ་རུང་བ་ཡིན་པར་ཐལ། ཤ་ས་སེམས་ཀྱི་ག་ས་ཤ་ས་སྣང་དུ་རུང་བ་ཡིན་པར་ཐལ། སྣང་དུ་རུང་བ་ས་ཆ་མངོན་སུམ་རྒྱབ་ར། མངོན་སུམ་ལ་སྣང་དུ་རུང་བ་ཡིན་པར་ཐལ། ཤ་ས་མངོན་སུམ་སྟོན་པའི་གང་ཟག་ཤ་ས་མངོན་སུམ་སྟོན་པའི་གང་ཟག་གིས་དེ་གང་ཟག་དེའི་རྒྱུད་ལ་ནི་དེ་ཡོད་མེད་ཐེ་ཚོམ་གང་ཟ་གི་རེད། ཤ་ས་མངོན་སུམ་དུ་ཟེར་ན་ཤ་ས་ནི་ཤ་ས་ངོ་བོ་ཕྲ་བ་རེད། ངོ་བོ་ཕྲ་བ་དབང་དུ་ཚུད་ན་ནི་མངོན་སུམ་དུ་རྟོགས་སོང་ན། ཤ་ས་ག་དེ་སོང་གང་ཟག་གི་རྒྱུད་ལ་ནི་ཚད་མ་ཡོད་ཅིང་། ཚད་མ་མེད་པར་རྟོགས། བཅད་ཤེས་དེ་དེ་ཡོད་མེད་ཐེ་ཚོམ་ཟ་མཁན་གང་ཡོད་རེད། ཤ་ས་གཟུགས་ཀྱི་སྣང་བ་དེ་རྟོགས་བཞིན་ཡོད་པས། ཤ་ས་ཡི་རྟོགས་བཞིན་ཡོད་པས། ཤ་ས་ཕྲ་ཞིང་ཡོད་དེ་རེད་ཟེར་ན་ད་ག་སོང་། ཤ་ས་ངོ་བོ་ཕྲ་བའི་དབང་གིས་སོ་ཟེར་ཏེ་དགག་བྱ་ཆོས་སུ་བཏགས་པའི་དོན་དེ་དགག་གཞི་དེའི་སྟེང་དུ་ཡོད་ན་ཟེར་ལ། སྣང་དུ་རུང་བ་དེ་ལ་ནི་སྣང་རུང་མ་དམིགས་པ་དང་། དགག་གཞི་དེའི་སྟེང་དུ། དགག་བྱ་ཆོས་སུ་བཏགས་པའི་དོན་དེ་དགག་གཞི་དེའི་སྟེང་དུ། ཇི་ལྟར་སྤྱིར་ཡོད་སོ། དགག་བྱ་ཆོས་སུ་བཏགས་པའི་དོན་དེ་སྤྱིར་ཡོད། ཡོད་ཀྱང་ནི་སྣང་དུ་མི་རུང་བ་དེ་ལ། མི་སྣང་བ་མ་དམིགས་པ་སོ། མི་སྣང་བ་མི་རུང་བ་དེ་སྣང་དུ་མི་རུང་བ། མངོན་སུམ་སྦྱར་བར་སྣང་ཚུལ་ལ་མངོན་སུམ། སྣང་རུང་སངས་རྒྱས་པ་ཅིག་ཡོད་མ་རེད་ཟེར། ཨ་ཙི་ལྟ་བུ་ར་འདི་འདྲ་འདི་འདྲ་ག་འདྲ་འདུག་སེ་བལྟ་ཟེར། ཆོས་ཅན་དེ་ཟེར་གང་ཟག་དེ་གིས་རྟགས་མཐུན་ཕྱོགས་ཁོ་ན་དང་། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་ངེས་པ་ཟེར་ན་སང་ཇི་ལྟར་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་ངེས་པའི་ཕྱིར། ངེས་པ་ལྟར་ཆོས་ཅན་དེ་སོང་བའི་གང་ཟག་གཅིག་ངེས་པའི་ཕྱིར། གང་ཟག་གཅིག་ངེས་ན་ངེས་དགོས་པའི་ཕྱིར་ཟེར། གང་ཟག་གཅིག་ངེས་ན་ངེས་དགོས་པའི་ཕྱིར། ངེས་ན་ནི་ག་ཆོས་ཅན་དེ་སོང་བའི་གང་ཟག་མཐའ་དག་གིས་ངེས་དགོས་ཡ་མེད་པའི་ཕྱིར་ཟེར། དེ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ན་ཡང་། གཞལ་བྱ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ཆོས་ཅན་དུ་སོང་བའི་ཆོས་ཅན་དུ་སོང་བའི་གང་ཟག་ཡིན་ན་གཞལ་བྱ་རྟག་པ་ལ་ཡོད་པ་ངེས་པས་ཁྱབ་པ། ཁྱབ་ངོ་ར། འོ་ཡིན་ཏེ། ཆོས་ཅན་དུ་སོང་བའི་གང་ཟག་ཡིན་ན་ངེས་དགོས་ཡ་མེད་པའི་ཕྱིར། ཆོས་ཅན་དུ་སོང་བའི་གང་ཟག་གཅིག་གང་ཟག་གཅིག་ངེས་ན་ནི་ངེས་པས་ཁྱབ་ར། ཚད་མ་གཅིག་གྲུབ་ན་གྲུབ་པས་ཁྱབ་པ་ར། ཚད་མ་གཅིག་མ་མཐོང་ན་མ་མཐོང་བས་ཁྱབ་ར། མ་མཐོང་ན་མ་མཐོང་བས་ཁྱབ་མ་ར། ཚད་མ་གཅིག་མ་མཐོང་ན་མ་མཐོང་བས་མ་ཁྱབ། ཚད་མ་གཅིག་གིས་མཐོང་ན་མཐོང་བས་ཁྱབ་པ་ར། ལ་ཁྱབ་པ་ཟེར་དེ་ནི་ག་རེ། ཚད་མ་གཅིག་ངོར་ཁྱབ་པ་གྲུབ་ན་ཁྱབ་པ་གྲུབ་དགོས། ཚད་མ་གཅིག་ངོར་མཐུན་ཕྱོགས་ལ་ཡོད་ན་ནི་ག་རེ། མཐུན་ཕྱོགས་ལ་ཡོད་དགོས་ར། དེ་ནི་ད་འདི་སྐྱེས་བུ་ཕ་རོལ་པོ་ཆོས་ཅན་ཆགས་ཅན་ཡིན་གྱི་ཟེར་ན། ཆགས་ཅན་ཆགས་བཅས་ཡིན་གྱི་ཆགས་བྲལ་ཡིན་གྱི་ག་རེ་ཆོས་ཅན་ཚུལ་འདྲ་བ་ང་སྨྲ་བའི་ཟེར། ང་སྨྲ་བ་དེ་ནི་ག་རེ། ཆགས་བཅས་ཆགས་མེད་གཉིས་ཀ་ལ་ཡོད་པ་མཐོང་ངེས་དེ་ཡོད་པའི་ཕྱིར། གང་ཟག་གཅིག་ཡོད་པའི་ཕྱིར། དེ་ཆོས་ཅན་དུ་སོང་གང་ཟག་གཅིག་ཡང་ཡོད་པའི་ཕྱིར། དེ་ཚད་མ་ངེས་པའི་གཏན་ཚིགས་དེ་ཡང་ལྷག་ལྡན་མ་ངེས་པའི་གཏན་ཚིགས་མ་ཡིན་པའི་ཕྱིར། དེ་ཡང་དངོས་ཀྱི་མ་ངེས་པ་ཡིན་པའི་ཕྱིར། དངོས་ཀྱི་མ་ངེས་པ་ཡིན་པ་དང་། མ་ངེས་པ་དང་ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར། ལྷག་ལྡན་མ་ངེས་པའི་གཏན་ཚིགས་ཡིན། དངོས་ཀྱི་མ་ངེས་པ་ཡིན་ཟེར་ཞུ་བ་དང་། དངོས་ཀྱི་མ་ངེས་པ་མ་ཡིན་པ་ལྷག་ལྡན་མ་ངེས་པ་མ་ཡིན་པ་དང་ཡང་། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་མཐོང་བའི་ཕྱིར། མཐོང་བའི་ལྷག་ལྡན་མ་ངེས་པ་དང་གང་ལ་མ་མཐོང་བ་ཅིག་མི་སྐྱེ་བ།